ཞུ་མཁན་འབྲུག་ཐར་རྒྱལ་ལགས་ཡིན། ཁོང་ནི་ཐོག་མར་རྒྱ་གར་ལྡི་ལི་གཙུག་ལག་ཁང་ནས་ཆབ་སྲིད་རིག་གནས་དང་། དེ་ནས་དབྱིན་ཡུལ་ནས་རྒྱལ་སྤྱིའི་འབྲེལ་ལམ་དང་ཨེ་ཤེ་ཡ་དང་རྒྱ་ནག་གི་ཐད་སློབ་སྦྱོང་གནང་ཡོད་པ་རེད། ཁོང་ནི་འདས་པའི་ལོ་4་ཙམ་གྱི་ནང་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་བོད་དོན་དང་འབྲེལ་བའི་མི་སྣ་ཁག་ཅིག་གདན་འདྲེན་ཞུས་ཏེ་གླེང་མོལ་ཡང་གནང་མུས་ཡིན་པ་རེད། དེ་རིང་ང་ཚོས་འབྲུག་ཐར་རྒྱལ་ལགས་སུ་བཀའ་མོལ་ཁག་ཞུ་གི་ཡིན། འབྲུག་ཐར་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། འབྲུག་ཐར་རྒྱལ་ལགས། ཁྱོད་རང་ཡིན་པ་རུ་ཕྱིན་ན་ཅིག་ད་ཁྱེད་རང་གིས་ཅིག་མཐོ་སློབ་དང་དེ་ལྟ་བུ་སློབ་སྦྱོང་གནང་ཡས་དེ་མང་ཆེ་ཅིག་ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཞིག་འདུག་བ། ད་སློབ་ཚན་འདིའི་ཐད་ལ་ཡ་ཁྱེད་རང་དབྱིངས་དང་དོ་སྣང་དེ་ཨ་ནི་ཅིག་ག་འདྲ་ཞིག་བྱུང་བ་ཡིན་ན། གསན་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཙོ་བོ་དེ་ངེད་ཀྱི་ལྡི་ལི་མཐོ་སློབ་ནས་ཆབ་སྲིད་ཚན་རིག་དང་། ཨ་ནི་ད་ལྟ་Westminster University་ནས་རྒྱལ་སྤྱིའི་འབྲེལ་ལམ་རིག་པ། ཨ་ནི་ད་ལྟ་Edinburgh་ནས་ཨེ་ཤེ་ཡ་གི་ཅིག་དཀྱིལ་ཤར་ཨེ་ཤེ་ཡ་གི་ཨ་ནི་སློབ་ཚན་དང་། དམིགས་བསལ་གྱི་རྒྱ་ནག་གི་ཐོག་ལ་ཅིག་སློབ་སྦྱོང་བྱེད་ཡ་དང་དེ་འདྲས་ཅིག་བྱས་རེད། གཙོ་བོ་དེ་ང་ཆུང་ཆུང་སྐབས་དུ་ནས་ཅིག་ཆབ་སྲིད་དང་དེ་ཚོ་ལ་དབྱིངས་ཆེན་པོ་ཞིག་ཡོད། དམིགས་བསལ་གྱིས་ང་ཚོ་སློབ་ཚན་འདི་འགོ་འཛུགས་ས་དེ་འཛམ་གླིང་གི་གྲང་དམག་དང་དེ་ཚོ་གི་ལོ་རྒྱུས་དོ་ནས་སློབ་སྦྱོང་བྱེད་ཡ་དང་དེ་ཚོ་འགོ་འཛུགས་དུས། སྤྱི་བཏང་གི་ཆབ་སྲིད་ཀྱི་ཅིག་རིག་པ་དེ་ཚོ་ཅིག་སྦྱང་དུས་སྤྲོ་སྣང་ཆེན་པོ་ཡོད་པ་གང་ཞིག་ལ་ཨ་ནི་གནད་འགག་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ཡང་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་དུས། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་དང་། དམིགས་བསལ་གྱི་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་འདི་ཚོ་སྒང་ལ་སློབ་གཉེར་བྱེད་དགོས་ཡ་དང་། འདི་ཚོ་གི་རྒྱལ་སྤྱི་གི་འགྲོ་སྟངས་ཚོ་ཤེས་དགོས་ཡ་དེ་གནད་འགག་ཅིག་མཐོང་བྱས། འདི་སྒང་ལ་ཆེད་སྦྱོང་བྱེད་ཡ་དང་དེ་འདྲས་ཞིག་འགོ་བཙུགས་ཡིན། ཨ་ནི་དམིགས་བསལ་གྱི་Edinburgh་གི་སློབ་ཆེན་ནང་ལོགས་ནས་ཨ་ནི་རྒྱ་ནག་གི་ཆབ་སྲིད་དང་། རྒྱ་ནག་གི་ད་ལྟའི་གི་ཨ་ནི་འཛམ་གླིང་ལ་དབང་སྒྱུར་བྱེད་ཡ་གི་དེ་ཚོ་སྒང་ལ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་བྱས་ཡིན། འདི་གི་དམིགས་ཡུལ་གཙོ་བོ་དེ་ཡས་རྒྱ་ནག་དེ་ད་འཛམ་གླིང་ནང་གི་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་དུས། མ་འོངས་པའི་གི་ཨ་ནི་རྒྱ་ནག་གི་ཆབ་སྲིད་འདི་ལ་བརྟེན་བྱས་ཨ་ནི་ཅིག་བོད་དང་ཨ་ནི་ཅིག་བོད་ཀྱི་ཆབ་སྲིད་ལ་ཡང་འགྱུར་བ་དང་གནད་འགག་ག་འདྲ་ཆགས་ཡོད་མེད། འོ་དེ་ཚོ་གི་འབྲེལ་བའི་ཐོག་ནས་ཨ་ནི་དེ་ཚོ་ལ་སློབ་གཉེར་བྱེད་དགོས་ཡ་གི་གནད་འགག་དེ་འདྲ་འདྲ་ཞིག་ཡིན། ལགས་ལགས། ཁྱེད་རང་ལ་ཆུང་དུས་སློབ་སྦྱོང་དེ་ཅིག་ད་དེ་བོད་གཞུང་སློབ་གྲྭ་གནང་བ་རེད་ཤག་དེ་ནས་ད་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ལྡི་ལི་གཙུག་ལག་ཁང་། དེ་ནས་ད་ཕྱིས་སུ་ད་དེ་དབྱིན་ཇིའི་ཡུལ་ལ་ཡ་ཅིག་ད་མཐོ་སློབ་ཐོག་གནང་བ་རེད། ད་ཁྱེད་རང་ད་དེ་སློབ་སྦྱོང་བརྒྱུད་རིམ་དེ་ཡ་ཅིག་གཟིགས་པ་རུ་ཕྱིན་ན་ཅིག་མ་འདྲ་བ་ཁག་གསུམ་གནང་འདུག་བ། ཐོག་མར་བོད་པའི་སྤྱི་ཚོགས་རེད། དེ་ནས་རྒྱ་གར་སྤྱི་ཚོགས། ཕྱིས་སུ་ད་ཕྱི་རྒྱལ་དེ་དབྱིན་ཇིའི་ཡུལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཐོག་སུ་གནང་བ་རེད། ད་ཁྱེད་རང་གིས་ཅིག་སློབ་སྦྱོང་གི་བརྒྱུད་རིམ་དེ་ལ་ཅིག་ཁྱད་པར་ག་འདྲ་ཞིག་གཟིགས་ཀྱི་ཡོད་ཡིན་ན། ཅིག་ང་ཚོའི་གི་སྤྱི་ཚོགས་ནང་དང་ཅིག་ཕྱི་རྒྱལ་ཁག་གི་དེ་ལ་ཡ། དེ་ཁྱད་པར་ཆེན་པོ་རེད་བསམ་གྱི་འདུག་ད་དང་པོ་དེ་ང་བོད་གཞུང་སློབ་གྲྭ་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་བྱུང་བ་རེད། དེ་སྤྱི་བཏང་ནས་བོད་མི་རིགས་ཀྱི་ལོ་རྒྱུས་དང་སྐད་ཡིག་དང་། ཨ་ནི་ཅིག་གནས་ཚུལ་མང་པོ་ཞིག་སྒང་ལ་ཅིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་ཐོབ་རེད། ཨ་ནི་ལྡི་ལི་མཐོ་སློབ་ནས་ཆབ་སྲིད་སྒང་ལ་སློབ་སྦྱོང་བྱེད་དུས། དམིགས་བསལ་གྱི་རྒྱ་གར་གྱི་ཆབ་སྲིད་ཀྱི་འགྲོ་སྟངས་དང་། འདི་གི་སྒྲོམ་གཞི་མང་པོ་ཅིག་སྒང་ལ་སློབ་སྦྱོང་བྱེད་ཡ་ཅིག་བྱུང་རེད། ཨ་ནི་དེ་ལ་རྒྱལ་སྤྱིའི་འབྲེལ་ལམ་དང་རིག་པ་དང་དེ་ཚོ་སྒང་ཆེད་དུ། ད་དེ་གི་གནད་འགག་དེ་ཅིག་མ་འདྲ་བ་ལབ་ན་གཙོ་བོ་ཅིག་འདི་རེད་ཤག་ང་ཚོ་གི་ཕྱི་རྒྱལ་གྱི་སློབ་སྦྱོང་བྱེད་དུས་ཅིག་བསམ་བློ་བཏང་སྟངས་ཤིག་དང་། དོགས་སློང་ལྡན་པའི་ངོས་ནས་བསམ་བློ་བཏང་སྟངས་ཤིག་དང་། དཔེར་ན་critical thinking་ལབ་དེ་ཤུགས་ཆེན་པོ་ཞིག་འདུག་འདི་གི་གནད་འགག་ཅིག་རེད་ཤག་ཁོང་ཚོ་གི་འདི་གི་ད་དཔེར་ན་དོགས་སློང་བྱེད་ཡ་གི་ཅིག་སྦྱོང་བརྡར་དེ་ཚད་མཐོ་ཤོས་གནང་གི་འདུག་ཨ་ནི་ད་ཁྱད་པར་གཉིས་པ་འདྲ་ཅིག་ཞུ་བ་ཡིན་པ་ཡིན་ན། ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡ་མང་ཆེ་བ་དེ་སློབ་ཕྲུག་གི་སྤྱི་སྙིང་ལ་བཞག་པའི་གི་ཨ་ནི་སློབ་སྦྱོང་སྤྲད་སྟངས་དེ་ཤུགས་ཆེན་པོ་ཅིག་ཡོད་རེད། དཔེར་ན་འཛིན་གྲྭ་ཅིག་མ་ཚོགས་སྔོན་ལ་ཡ་ཅིག་གཞི་རྩའི་གི་ཁྱེད་རང་ལ་ཅིག་ཀློག་དགོས་ཡ་ད་ཅིག་དེ་ཚོ་ཅིག་དཔེ་ཀློག་མང་པོ་ཅིག་བྱས་ནས་འཛིན་གྲྭ་གྲ་སྒྲིག་བྱེད་དགོས་རེད། འཛིན་གྲྭ་ནང་ལ་ཕེབས་ཚར་བའི་རྗེས་ལ་ཡིན་ན་དགེ་རྒན་གྱིས་བསླབ་ཡ་ཚར་བའི་རྗེས་ལ་ཨ་ནི་སློབ་ཕྲུག་ནང་ཁུལ་ལ་ཅིག་གྲོས་གླེང་བྱེད་ཡ་ད། ཨ་ནི་བདུན་ཕྲག་ཕལ་ཆེར་གཉིས་གསུམ་ནང་ལོགས་ལ་རྩོམ་ཡིག་ཆེན་པོ་ཡིན་ན་རེད། རྩོམ་ཡིག་ཆུང་ཆུང་ཡིན་ན་དེ་འདྲས་བྲིས་དགོས་ཡ་ད། མཐར་ཕྱིན་དཔྱད་རྩོམ་ཡིན་ཅིག་སོ་སོའི་ངོས་ནས་ཅིག་སློབ་ཕྲུག་རང་ངོས་ནས་ཤུགས་རྒྱག་ཡ་ད་དཀའ་ལས་རྒྱག་དགོས་ཡ་དེ་ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག་དེ་ང་ཚོ་གི་ཕྱི་རྒྱལ་ལ་སྟབས་གང་ལྟར་ཕྱི་རྒྱལ་ལ་ན་རེ་དབྱིན་ཇི་གི་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ད་དེ་ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག་རང་རྐྱ་འཕེར་བ་ད་ཨ་ནི་ཅིག་independent thinking་ལ་ད་སོ་སོ་སྒེར་ངོས་ནས་དཀའ་ལས་རྒྱག་ཡ་ད་སྒེར་ངོས་ནས་ལས་ཀ་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཚོ་ཅིག་ང་དེ་སློབ་སྦྱོང་བྱེད་དུས་མ་འདྲ་བ་འདྲ་བོ་ཅིག་ཞེ་པོ་ཞིག་མཐོང་སོང་། ཨ་ནི་ཤེས་ཡོན་གྱི་རིན་ཐང་དེ་ལ་ལྟ་སྟངས་དེ་ལ་ང་ཚོ་གི་རྒྱ་གར་ལ་སློབ་སྦྱོང་བྱེད་སྟངས་དང་དམིགས་བསལ་གྱི་ཨ་ནི་ཅིག་ཕྱི་ལོགས་ལ་བྱེད་སྟངས་སློབ་སྦྱོང་གི་ཅིག་རིན་ཐང་དང་སློབ་སྦྱོང་རྩ་ཆེན་པོ་ག་གམ་ཞིག་ཡིན་མིན། དེ་ཚོ་གི་ཐོག་ལ་ཡང་བསམ་བློ་བཏང་སྟངས་ལ་ཡང་ཁྱད་པར་ཤུགས་ཆེན་པོ་ཞིག་འདུག་དམིགས་བསལ་གྱི་ད་ནུབ་ཕྱོགས་ཀྱི་སློབ་ཆེན་ད་གྲགས་ཆེན་མང་ཆེ་བ་ཅིག་སློབ་ཡོན་དེ་རག་པ་ཡིན་ན་གནས་ཚུལ་གཅིག་རེད། དེ་མ་ཡིན་པ་ན་ཡང་འགྲོ་སོང་ཆེན་པོ་ཞིག་སྤྲད་དགོས་དུས་འདི་གི་རིན་ཐང་ལ་བརྗེས་བྱས་ཡང་སོ་སོ་ངོས་ནས་སློབ་སྦྱོང་ག་ཚོད་བྱེད་དགོས་མེད་ཀྱི་ཅིག་དེ་ཚོ་གི་ངས་ཁྱད་པར་ཤུགས་ཆེན་པོ་ཞིག་མཐོང་སོང་། ལགས་ལགས། ཨ་ནི་ལགས་ཅིག་སློབ་ཕྲུག་ཚོའི་ནང་ལོགས་ལ་ཅིག་ད་བསམ་བློ་བཏང་སྟངས་ཡོད་རེད་བ། ཅིག་རྒྱུན་དུ་ནས་དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ན་ཅིག་ག་དུས་ན་ཡ་རབས་བཟང་སྤྱོད་ཅིག་དགོས་ཅིག་ད་གཙོ་བོ་དེ་ད་དེའི་སྒང་ལ་ཡ་ཨ་ནི་ག་ས་གཞི་རྩ་བཞག་པའི་ཐོག་ནས་སློབ་སྦྱོང་སྤྲད་ཡས་ཡོད་རེད་བ་ལགས། ད་ཕྱི་རྒྱལ་ཁག་ལ་ཡ་ཅིག་ཡང་ཅིག་སློབ་ཕྲུག་ཚོའི་ངོས་ནས་ཡང་དེ་ས་གཞི་རྩའི་བསམ་བློ་ག་འདྲ་འཁྱེར་གྱི་ཡོད་ན་ཅིག་དེ་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་གི་ཅིག་ཡ་རབས་སྤྱོད་བཟང་གི་རིག་གཞུང་དེ་གཞི་རྩ་བཞག་ནས་སློབ་སྦྱོང་གི་སྤྲད་སྟངས་ཅིག་ཡོད་རེད། ཨ་ནི་ཡང་ནུབ་ཕྱོགས་པ་ཡིན་ན་ནུབ་ཕྱོགས་པའི་གི་ཡང་ཤེས་ཡོན་གྱི་སྤྲད་སྟངས་ཀྱི་སྒྲོམ་གཞི་དེ་གི་གཞི་རྩའི་གི་སྒྲོམ་གཞི་དེ་ལ་ཁྱད་པར་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ད་དཔེར་ན་དཔེ་ཆུང་ཆུང་ཞིག་ན་འདི་ང་ཚོ་བོད་པ་གཅིག་པུ་མ་རེད། ད་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་སློབ་སྦྱོང་ཅིག་སྤྲད་སྟངས་ལ་བསམ་བཏང་ན་ཤར་ཕྱོགས་ཀྱི་སློབ་སྦྱོང་སྤྲད་སྟངས་དེ་མང་ཆེ་བ་ཅིག་ནང་མི་དང་ཅིག་སྤྱི་ཚོགས་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་ཤེས་ཡོན་གྱི་སྤྲད་སྟངས་ཀྱི་དེ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། ཡང་ནུབ་ཕྱོགས་ཀྱི་ཅིག་ཤེས་ཡོན་གྱི་སྤྲད་སྟངས་ཀྱི་ནང་ལོགས་ལ་ག་རེ་ཅིག་ཤུགས་ཆེན་པོ་ཡོང་གི་འདུག་ལབ་ན་ཅིག་ཨིན་ཌི་པེན་ཌེན་ཊི་ལབ་ཡ་ད་ང་ཚོ་གི་བོད་སྐད་ཐོག་ནས་ཞུས་ན་རང་རྐྱ་འཕེར་བའི་གི་ཨ་ནི་ཤེས་ཡོན་གྱི་སྤྲད་སྟངས་ཅིག་ཡོང་གི་ད། འདི་ཚོ་གི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དཔེར་ན་ང་ཚོ་བོད་པ་ཅིག་གི་སློབ་ཚན་གདམ་སྟངས་དང་སློབ་སྦྱོང་བྱེད་སྟངས་ཅིག་དང་ཨ་ནི་ཅིག་ནུབ་ཕྱོགས་ཀྱི་སློབ་ཕྲུག་ཅིག་དཔེར་ན་ང་ཚོ་འཛིན་གྲྭ་གཅིག་པ་ནང་ལོགས་ལ་ཅིག་འཛམ་གླིང་ཤར་ཕྱོགས་ག་ས་ག་བ་ནས་སློབ་ཕྲུག་ཁོང་ཚོའི་གི་སློབ་སྦྱོང་ལ་དོ་སྣང་བྱེད་སྟངས་སློབ་ཚན་གདམ་སྟངས་དེ་ཚོ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་ཡོང་གི་འདུག་ད་དཔེ་ཆུང་ཆུང་བཞག་པ་ཡིན་པས་ན་ང་ཚོ་གི་བོད་པ་སློབ་ཕྲུག་ནང་ལོགས་ལ་དབྱིན་ཇི་གི་ལོ་རྒྱུས་British History་ལ་དོ་སྣང་བྱེད་མཁན་ག་ཚད་བྱེད་ཀྱི་ཡོད་རེད། དཔེ་བོད་པ་ནང་ལ་དཔེ་ཉུང་ཉུང་རེད། ངས་ད་ལྟ་བར་དུ་མཐོང་མ་སོང་། ཨ་རི་གི་ད་དཔེ་ཅིག་ཆབ་སྲིད་དང་ལོ་རྒྱུས་ཐོག་ལ་ཅིག་ཆེད་སྦྱོང་དང་དེ་འདྲ་བྱེད་མཁན་ག་ཚོད་རེད། འདི་མཐོང་མ་སོང་། ཁོང་ཚོ་དཔེ་རང་དབང་ཆེན་པོ་རེད། ང་ཚོ་བོད་པ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་འབྲེལ་ལམ་ཅིག་བྱེད་བཞག་པ་ན་མང་ཆེ་གི་རྒྱལ་སྤྱིའི་འབྲེལ་ལམ་ཅིག་ཡང་དུས་སྐབས་ཅིག་ལ་ཁྲིམས་འདི་སྐད་གྲགས་ཆེན་པོ་ཆགས་དུས་མང་ཆེ་ཁྲིམས་ཅིག་བྱ་ཡ་དུས་ང་ཚོ་གི་འདི་ཚོ་གི་བསམ་བློ་བཏང་སྟངས་བར་དུ་ཁྱད་པར་ཅིག་ཡོང་གི་འདུག་ད་ཅིག་ངས་ཁྱད་པར་གཅིག་འདི་ག་རེ་མཐོང་ཟེར་ན་ང་ཚོ་འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་དུས་ང་ཚོ་བོད་པ་མང་ཆེ་བ་ཅིག་སོ་སོ་གི་ཤེས་ཡོན་གྱི་མཉམ་དུ་ལ་ཅིག་མི་རིགས་ཀྱི་འགན་འཁྱེར་ཡ་དང་མི་རིགས་ཀྱི་ངོ་བོ་དང་ཨ་ནི་ཅིག་རྒྱལ་ཞེན་དང་དེ་ཚོ་གི་ཐོག་ནས་ཅིག་ག་དུས་ཡིན་ན་སོ་སོ་གི་སློབ་སྦྱོང་དང་མཉམ་དུ་ལ་མི་རིགས་ཀྱི་རྩ་དོན་ཅིག་སྒྲུབ་དགོས་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་སོང་། གཅིག་ཞུ་བ་ཡིན་ན་ཡང་འདི་ཡས་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ང་ཚོ་བོད་པ་གི་སློབ་མ་དང་སློབ་ཕྲུག་ཚོ་དམིགས་བསལ་གྱི་ཁོང་ཚོ་ལ་ག་རེ་ལྟ་བ་དེ་ཤུགས་ཆེན་པོ་འདུག་ཞུ་བ་ཡིན་པ་ཡིན་ན་སྡུག་རུས་ཆེན་པོ་ཞེ་པོ་ཞིག་འདུག་སློབ་སྦྱོང་བྱེད་ཀྱི་འདུག་ཟུར་ལ་ལས་ཀ་བྱེད་དགོས་ཀྱི་འདུག་ག་འདྲ་འགྲོ་ཞིག་ན་ང་རང་ཚོ་མི་རིགས་འདི་ཅིག་འཐབ་རྩོད་མི་རིགས་ཤིག་ཡིན་དམིགས་བསལ་གྱི་སྐྱབས་བཅོལ་གྱི་མི་རིགས་ཤིག་ཡིན་འདུག་དཀའ་ངལ་མང་པོ་ཞིག་འཕྲད་ནས་སླེབས་ཡོད་དུས་ཨ་ནི་འདི་ཚོ་ལ་དཀའ་ལས་རྒྱག་སྟངས་དང་སྡུག་རུས་རྒྱག་སྟངས་དང་དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཅིག་ང་ཚོ་ཁྱད་པར་མང་པོ་ཡོད་པ་ནི་ཕལ་ཆེར་དེ་འདྲའི་འདྲ་བ་ཞིག་མེད་འགྲོ། ང་རང་ཚོ་བཙན་བྱོལ་གྱི་ཅིག་སློབ་སྦྱོང་སྤྲད་སྟངས་ནང་ལོགས་སྤྱིར་བཏང་ད་ཡག་ག་ཆགས་དང་སྡུག་ག་ཆགས་མཁན་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ད་ཁྱེད་རང་གིས་ཅིག་རྐང་འགྲོ་ཅིག་གཟིགས་པ་རོགས་ཞུས་ན་རེད་བ་ལ། ཅིག་འགྱུར་བ་བཏང་ན་འགྱུར་བ་དངོས་གནས་འདི་ད་སྐོར་འགྱུར་བ་བཏང་ངེས་ཅིག་རེད་ཤག་བསམ་པའི་དེ་འདྲས་གལ་ཡོད་ཡིན་ན་དེ་འདྲས། དེ་འདྲས་ངས་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་ད་ལྟ་བར་དུ་ང་རང་ཚོ་གི་ཅིག་ང་ཚོ་གི་ད་ལྟ་བར་དུ་བཙན་བྱོལ་ནང་གི་ཤེས་ཡོན་གྱི་དཀའ་ལས་རྒྱག་ས་དེ་ཅིག་མིག་དཔེ་ལྡིར་ས་དེ་ད་ལྟ་བར་དུ་མང་ཆེ་ཞིག་འདི་ཆགས་འགྲོ་གི་འདུག་དེ་གཞི་རིམ་གྱི་སློབ་གྲྭ་དེ་ང་ཚོ་ཤུགས་ཞེ་པོ་བརྒྱབ་བྱས་དང་གཞི་རིམ་གྱི་སློབ་གྲྭ་དེ་གི་གྲུབ་འབྲས་ག་ལ་གང་འཚམ་ཞིག་ཡོད་པ་མཐོང་གི་འདུག་ཡིན་ན་ཡང་ང་ཚོ་གི་ཅིག་མཐོ་རིམ་གྱི་སློབ་སྦྱོང་འདི་ཚོ་སྒང་ལ་ད་དུང་ཡང་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་ཐུབ་ཀྱི་མི་འདུག་བསམ་གྱི་འདུག་ངས་དཔེ་མཚོན་ཆུང་ཆུང་ཞིག་བཞག་པ་ཡིན་ན་ང་ཚོ་གི་ང་རང་སྤྱི་ཚོགས་ཚན་རིག་གི་སློབ་ཕྲུག་ཞིག་ཡིན་དུས་ང་ཚོ་Social Science་ནང་ལོགས་ནས་དཔེར་ན་དཔེ་ཆུང་ཞིག་བཞག་ན་Social Movement་ལབ་ན་ང་ཚོ་སྤྱི་ཚོགས་ཀྱི་ནང་གི་ཅིག་ལས་འགུལ་བྱེད་སྟངས་དང་དམིགས་བསལ་གྱི་ང་ཚོ་Social Movement་དེ་ག་ཞིག་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན་དབྱིན་ཇི་ཐོག་ནས་ཞུས་ན་ང་ཚོ་Freedom Movement་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རང་དབང་འཐབ་རྩོད་བྱེད་ཡ་གི་ཨ་ནི་ལས་འགུལ་སྤེལ་སྟངས་དེ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་Freedom་དང་Movement་དང་Social Movement་སྒང་ལོགས་ལ་ཉམས་ཞིབ་བྱས་ནས་སློབ་སྦྱོང་བྱེད་མཁན་དང་འདི་ཚོ་སྒང་ལ་ལྟ་མཁན་ཅིག་ག་ཚོད་བྱུང་གི་ཡོད་རེད། འདི་ཚོ་མ་བྱུང་བ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་མ་བྱུང་བ་མགོ་མ་ཚོས་པ་ཡིན་པས་ན་དཀའ་ངལ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ག་འདྲ་ཞིག་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། འདི་ཡིན་དུས་འདི་ཚོ་སྒང་ལ་ཅིག་དམིགས་བསལ་ཅིག་མི་འདུག་འདི་ཚོ་ཡིན་དུས་ང་ཚོ་གི་གཞི་རྩའི་གི་ཆེད་ལས་རང་བཞིན་ལྡན་པའི་གི་ཅིག་སྡེ་ཁག་མང་པོ་ཅིག་གི་ནང་ལོགས་ལ་ཅིག་ཉམས་ཞིབ་བྱེད་ཡ་དང་འདི་ཚོ་སྒང་ལ་ང་ཚོ་ཤུགས་རྒྱག་ཡ་ཞིག་འདུག་ད་ད་ལྟ་འདྲ་བོ་ཡིན་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། དེ་ལས་ཡིན་ནའི་ང་ཚོ་མུ་མཐུད་ནས་ཅིག་ཉམས་ཞིབ་དང་ཨ་ནི་ཅིག་བསམ་བློའི་བང་མཛོད་ལས་དང་think tank་དེ་ཚོ་སྒང་ལ་ང་ཚོ་དངོས་གནས་ཁོ་རང་གོམ་པ་གསར་བ་ཅིག་སྤོ་ཡ་གི་དུས་ཚོད་ཞིག་མེད་འགྲོ་བསམ་ཡ་གི་དེ་འདྲ་ཞིག་བསམ་ཚུལ་ཡོང་གི་འདུག་ལགས་ལགས། ལགས། ཨ་ནི་འབྲུག་ཐར་ལགས་ཁྱེད་རང་ད་ད་ལྟའི་ཆ་ལ་ཁྱེད་རང་ད་ཧ་ལམ་འདས་པའི་ལོ་བཞིའི་ནང་ལོགས་ལ་ཅིག་སྤྱི་ཚོགས་དྲ་རྒྱ་Podcast་རེད་ད་ནང་བཞིན་པ་YouTube་དེ་ཚོ་བེད་སྤྱོད་བཏང་བྱས་ད་ཁྱེད་རང་གིས་ཅིག་ད་ཆེད་ལས་པ་ཁག་དེ་འདྲས་ཞུས་ཨ་ནི་བོད་དང་འབྲེལ་བའི་ཅིག་གླེང་སློང་གནང་གི་འདུག་བ། ཅིག་ད་བོད་སྐད་དང་དབྱིན་ཇི་སྐད་གཉིས་ཀ་ཐོག་ལ་ཏོག་ཙམ་གནང་གི་འདུག་ ཨ་ནི་དེའི་བརྒྱུད་རིམ་དེ་གསུངས་གནང་དང་། དེ་ག་འདྲ་ག་འདྲ་བྱུང་བ་ན་ཡང་དེ་ཁྱེད་རང་དེའི་ཐད་ལ་ཡང་ཐོག་མ་དོ་སྣང་དེ་ག་འདྲ་ཞིག་སླེབས་ཡོད་མེད་ལགས་འོང་། ལགས་སོ། འདིའི་དྲི་བ་དེ་གལ་ཆེན་པོ་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་ངེད་ཀྱི་དང་པོ་དེ་ད་གང་ལྟར་པོཌ་ཁ་སི་ཊི་གི་ལེ་ཚན་འདི་སྒྲིག་ཡ་ལ་ངས་ཅིག་བསམ་བློ་མང་པོ་ཞིག་བཏང་ཡིན། འདི་ནང་གི་གནད་འགག་ཅིག་ག་ལབ་ན་ང་ཚོ་ཤེས་ཡོན་པའི་སྡེ་ཁག་དང་འཐབ་རྩོད་པའི་སྡེ་ཁག་ཅིག་ཡོད་ར། དེ་ག་དུས་ཡིན་ན་བོད་པའི་ཤེས་ཡོན་པའི་སྡེ་ཁག་ཅིག་དང་འཐབ་རྩོད་པའི་སྡེ་ཁག་ཅིག་ཡིན་དུས། དེ་གཉིས་བར་ལ་ཟམ་པ་ཅིག་དགོས་ཡ་དེ་ཧང་སང་གལ་ཆེན་པོ་ཞིག་མཐོང་སོང་། ངས་ད་ལྟ་བར་དུ་ཨ་ནི་ལེ་ཚན་40་ལྷག་བྱས་ཡོད་རེད། དེ་ཚོའི་ནང་ལོགས་ལ་ག་དུས་ཡིན་ན་དེ་གཉིས་ཀྱི་ཐོག་ནས་ཅིག་ང་ཚོ་མི་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་དུས་ཤེས་ཡོན་པའི་སྡེ་ཁག་དང་འཐབ་རྩོད་པའི་སྡེ་ཁག་མཉམ་འབྲེལ་གྱི་ཐོག་ནས་ཅིག་ལས་ཀ་ག་རེ་བྱེད་ཡ་འདུག་འདི་སྒང་ལ་ངས་ཅིག་དོ་སྣང་ཤུགས་ཆེན་པོ་ཅིག་བྱས་ཡིན། གཉིས་པ་དེ་གལ་ཆེ་ཤོས་དེ་ག་ལབ་ན་སྤྱིར་བཏང་ནས་པོཌ་ཁ་སི་ཊི་ལབ་དེ་བརྗོད་གཞི་བྱེ་བྲག་པའི་གཅིག་ལ་གཏིང་ཟབ་པོའི་ཐོག་ནས་ཨ་ནི་ཉམས་ཞིབ་བྱེད་ཡ་དང་། འདི་ཐོག་ལ་ཅིག་དཔྱད་གླེང་ཞུ་ཡ་གི་དེ་འདྲའི་ཅིག་གི་དེ་སྤྱིར་བཏང་གི་ཁོ་རང་གི་ཡོངས་གྲགས་ཀྱི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ངེད་ཀྱི་ལེ་ཚན་ལོ་3་དང་ལྷག་ཙམ་གྱི་ནང་ལོགས་ལ་ཅིག་བརྗོད་གཞི་མང་པོ་ཅིག་ཐོག་ལ་ཨ་ནི་ཆེད་ལས་པ་དང་མཁས་པ་དེ་འདྲའི་གདན་འདྲེན་ཞུས་བྱས་འདི་སྒང་ལ་ཨ་ནི་ཅིག་གླེང་སློང་ཞུ་ཡ་རེད། འདི་སྒང་དཔྱད་གླེང་ཞུ་ཡ་དང་དེ་འདྲའི་ཅིག་བྱུང་བསྡད་ཀྱི་ཡོད་རེད། ངས་ཨ་ཅིག་གི་དམིགས་བསལ་ཅིག་འདི་ག་རེ་རེད་བསམ་གྱི་འདུག་ལབ་ན། དཔེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་གྱི་ཨ་ནི་ཅིག་རླུང་འཕྲིན་དང་དེ་འདྲའི་མང་པོ་ཞིག་ཡོད། དེ་ན་བོད་གཞུང་གི་འདི་ཡོད་རེད། ཨ་རིའི་རླུང་འཕྲིན་ཁང་ཡོད་རེད། ད་མང་པོ་ཞེ་པོ་ཞིག་ཡོད་རེད། དེ་ཚོ་མང་པོ་ཞིག་ལ་དུས་ཚོད་ཀྱི་ཚད་བཀག་འདི་ཡོད་དུས་ཨ་ནི་ང་ཚོ་སྐད་ཆ་མང་པོ་བཤད་མ་ཐུབ་ཡ་དང་གླེང་སློང་མང་པོ་ཞུ་མ་ཐུབ་ཡ་དེ་འདྲའི་ཅིག་ཡོང་གི་ཡོད་རེད། གཉིས་པ་དེ་དཔེར་ན་ངེད་ཀྱི་པོཌ་ཁ་སི་ཊི་འདྲ་བོ་ཅིག་གི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། བསམ་བློ་མ་འདྲ་བ་མང་པོ་ཞིག་ཡོང་ཐུབ་ཡ། རིག་གནས་མ་འདྲ་བ་མང་པོ་ཞིག་ཡོང་ཐུབ་ཡ། བསམ་ཚུལ་མང་པོ་མ་འདྲ་བ་མང་པོ་ཞིག་ཡོང་བྱས་དེ་ཚོའི་སྒང་ལ་ཅིག་རང་རྐྱ་འཕེར་བའི་ཐོག་ནས་ཅིག་རང་དབང་ལྡན་པའི་ངོས་ནས་ཀྱི་གླེང་སློང་ཅིག་ཡོང་ཐུབ་ཡ་དེ་གལ་ཆེན་པོ་བརྩི་གི་ཡོད། འདི་གི་རྒྱུ་མཚན་ཅིག་ངས་ག་ཞུ་དགོས་ལབ་ན། རླུང་འཕྲིན་ཁང་དང་གཞུང་འབྲེལ་གྱི་ཅིག་གསར་ཁང་མང་པོ་ཅིག་ལ་ཅིག་རྒྱབ་ལོགས་ནས་ཅིག་ཁོ་རང་ཚོ་གི་སྒྲིག་གཞི་དང་སྒྲོམ་གཞི་མང་པོ་ཅིག་ཡོད་རེད། ཡིན་ན་ཡང་ངའི་པོཌ་ཁ་སི་ཊི་འདྲ་བོ་ཞིག་ན་དམིགས་བསལ་གྱི་འདི་གི་ཅིག་རྒྱབ་ལྗོངས་ནི་དེ་འདྲའི་མང་པོ་ཞིག་མེད་དུས་ཨ་ནི་མི་སུ་ཕེབས་པ་ཡིན་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མ་འདྲ་བ་ཅིག་དང་ཅིག་རིག་གནས་མ་འདྲ་བ་ཅིག་དང་ལྟ་ཚུལ་མ་འདྲ་བ་མང་པོ་ཞིག་ཡོང་ཐུབ་ཀྱི་རེད་བསམ་བྱས་དེ་འདྲའི་ཅིག་རེ་བ་བརྒྱབ་པ་ནང་བཞིན་དེ་འདྲའི་བྱུང་སོང་། ཨ་ནི་མཐའ་མ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་དེ་ངའི་དགའ་ཕྱོགས་རེད། ང་རང་གི་ཆུང་ཆུང་སྐབས་དུས་ནས་ཆབ་སྲིད་དང་རིག་གནས་དང་ལོ་རྒྱུས་དེ་ཚོ་སློབ་སྦྱོང་བྱེད་བསྡད་དུས་དྲི་བ་མང་པོ་ཞེ་པོ་ཞིག་ཡོང་གི་རེད། དྲི་བ་ཚོ་ལ་མང་པོ་ཞིག་ལན་ཐེབས་ཀྱི་ཡོད་མ་རེད། དེ་ཚོ་སྒང་ལ་ང་ཚོ་ཅིག་གླེང་སློང་བྱེད་ཡ་དང་བོད་ཀྱི་གནས་ཚུལ་ཡིན་ན་འགྲིག་རྒྱ་ནག་གི་གནས་ཚུལ་ཡིན་ན་འགྲིག་རྒྱལ་སྤྱིའི་གནས་ཚུལ་ཡིན་ན་འགྲིག་དེ་ཚོ་སྒང་ལ་ཅིག་དཔྱད་གླེང་ཞུ་ཡ་དེ་དང་དེ་སྒང་ལ་ཅིག་འདི་ཞུ་ཡ་དེ་ངས་དེ་འདྲའི་གལ་ཆེན་པོ་མཐོང་བྱས་ཨ་ནི་ད་ལྟ་བར་དུ་ཆེད་ལས་པ་དང་ཨ་ནི་སྲིད་དོན་པ་ཨ་ནི་མཁས་པ། དེ་འདྲའི་ད་གང་ལྟར་མང་པོ་ཞིག་གདན་འདྲེན་ཞུ་གི་ཡོད་རེད། དབྱིན་ཇིའི་ཐོག་ནས་བྱེད་ཀྱི་ཡོད་རེད། བོད་སྐད་ཐོག་ནས་བྱེད་ཀྱི་ཡོད་རེད། ང་ཚོ་གི་དེ་མུ་མཐུད་ནས་དེ་གླེང་སློང་དེ་མང་པོ་བྱས་བསྡད་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ལྟ་ཚུལ་མ་འདྲ་བ་ཞིག་བསམ་ཚུལ་མ་འདྲ་བ་མང་པོ་ཅིག་ནས་ཡོང་ཐུབ་བྱས་ང་ཚོ་སྤྱི་ཚོགས་ལ་ཡང་ཅིག་ཕན་ཐོགས་ཅིག་སྒྲུབ་ཐུབ་ཡོང་བསམ་བྱས་བསམ་ཚུལ་དེ་དེ་འདྲའི་ཅིག་ནས་འགོ་བཙུགས་བྱས་ད་ལོ་3་ལྷག་འགྲོ་གི་ཡོད་རེད། ལགས་ལགས། ད་ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་རེད། ད་ནང་བཞིན་པ་ད་ཁྱོད་རང་གི་ཅིག་པོཌ་ཁ་སི་ཊི་གནང་ཡས་ཀྱི་དེའི་ནང་ལོགས་ལ་ཅིག་བརྗོད་གཞི་དང་ལྟ་བ་ཅིག་བལྟས་པ་ཡིན་ན་ཅིག་ཆབ་སྲིད་སྒང་ལ་ཅིག་མང་པོ་ཞིག་གནང་གི་ཡོད་རེད། ད་འབྲུག་ཐར་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་ད་དེ་ད་ལྟ་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ད་ལྟའི་དོ་ད་མུ་མཐུད་ཅིག་འགྲོ་བསྡད་ཀྱི་ཡོད་རེད་བ་ལགས། ང་ཚོའི་ངོས་ནས་ཅིག་རྒྱལ་རབས་ལོ་རྒྱུས་ཅིག་དྲངས་ཡོང་གི་ཡོད་རེད། ད་ནང་བཞིན་པ་ད་རྒྱ་མིའི་ངོས་ནས་ཡང་ཁོ་རང་ཚོའི་གི་ཅིག་རྒྱལ་རབས་ལོ་རྒྱུས་དྲངས་བྱས་ད་བོད་དེ་གནའ་སྔ་མོ་ནས་རྒྱ་མིའི་མངའ་འོག་ལ་ཡིན་པའི་ཡིན་སྟངས་བཤད་ཀྱི་ཡོད་རེད་བ་ལགས། དེའི་ཐད་ལ་ཅིག་ད་ལགས་ཁྱེད་རང་གི་གཟིགས་ཕྱོགས་རུ་ག་འདྲ་ཞིག་ཡོད་ན་རྐང་དེ་ག་པར་ཞིག་ཐུག་གི་ཡོད་ན། བཀྲ་ཤིས་དབང་ཕྱུག་ལགས། ད་དེའི་ཕྱོགས་ཤིག་ནས་དཀའ་ལས་ཁག་པོ་ཆགས་བསྡད་ཤག་དྲི་བ་དེ་དེ་ཚོ་དྲི་བ་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ངས་ཀྱི་ད་ལྟ་ང་རང་གི་ལེ་ཚན་འདི་ནང་ལོགས་ལ་ད་ལྟ་མི་དེ་འདྲའི་སྒང་ལ་ཆེད་ལས་ཉམས་ཞིབ་པ་ད་མི་མང་པོ་ཞིག་གདན་འདྲེན་ཞུས་བྱས་འདི་སྒང་བཀའ་མོལ་ད་ག་རང་ཞུས་ཡིན། དེ་ལས་ང་ཚོ་གི་དངོས་གནས་གོ་དེ་ལ་ལན་དེ་འདྲའི་ཅིག་རག་སོང་བསམ་ཡ་ཅིག་ད་ལྟ་བར་དུ་བྱུང་མ་སོང་། ད་ཕྱོགས་ཡོངས་ནས་ང་རང་གི་བསམ་ཚུལ་ཞུས་ན་ང་ཚོ་ད་ལྟའི་བར་དུ་བོད་རྒྱ་གཅིག་གཉིས་ཀྱི་ཅིག་འཐབ་རྩོད་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ལ་སྲིད་བྱུས་དེ་ལ་ད་ལྟ་གི་ང་ཚོ་བསྐྱར་ཞིབ་ཅིག་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ང་ཚོ་བོད་རྒྱ་ཞི་མོལ་གྱི་སྒང་ནས་བཤད་པ་ཡིན་པས་ནས་བོད་རྒྱ་ཞི་མོལ་དེ་ཡུན་རིང་པོ་ཞེ་པོ་ཞིག་ལ་འགག་བསྡད་ཡོད་རེད། དེ་ཚོ་འགག་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད། ཡང་མིན་ན་ང་ཚོ་ལམ་ཁ་གཞན་པ་ཅིག་ཡོད་རེད་པས། བཙན་བྱོལ་བོད་གཞུང་ཡིན་ན་རེད། ཨ་ནི་འདི་ཡིན་ན་རེད། དེ་ཚོ་ཚང་མ་སྒང་ལ་བསམ་གཞིག་བྱེད་ཡ་དང་མི་མང་གི་ཨིན་སྐད་ཐོག་ལ་ཞུས་ན་འདི་སྒང་ལ་མི་མང་གི་བསམ་ཚུལ་ཞུས་བྱས་འདི་སྒང་ལ་ཅིག་དཔྱད་གླེང་ཅིག་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ངས་གསུམ་པ་དེ་ད་ག་རང་ཡིན། ཡང་ ང་རང་ཚོ་གི་ངོས་ནས་ངས་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་གི་སོ་ཤལ་མུ་ཝི་མེན་ཊི་དང་དེ་ཚོ་སྒང་ལ་ཅིག་ཉམས་ཞིབ་བྱེད་མཁན་དང་དེ་ཚོ་ཤུགས་ཆེན་པོ་ཞིག་མེད་དུས། ང་ཚོ་རང་དབང་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་ཅིག་བརྟན་པོ་ཅིག་ཧ་གོ་གི་མི་འདུག་ཡང་དེ་ཚོ་ཡིན་དུས་ང་ཚོ་དེ་ཚོ་སྒང་ལ་ཡང་ཅིག་ཉམས་ཞིབ་དང་ཅིག་སློབ་སྦྱོང་དེ་ཚད་ལྡན་ཅིག་བྱས་ན་ང་ཚོ་གི་མ་འོངས་པའི་ལམ་ཀ་དེ་ག་འདྲ་ཆགས་ཀྱི་ཡོད་མེད་ཕལ་ཆེར་ཧ་གོ་གི་ཡོད་ས་རེད། ལགས་ལགས། ཨ་ནི་འབྲུག་ཐར་རྒྱལ་ལགས། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་རང་ལ་མཚམས་བཞག་དགོས་བྱུང་སོང་། ཨ་ནི་འབྲུག་ཐར་རྒྱལ་ལགས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་དབང་ཕྱུག་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་གཞན་པ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།